བོད་ཀྱི་སྐོར་དང་དེ་དང་འབྲེལ་བའི་གནས་ཚུལ་མང་པོ་ཤེས་རྟོགས་ཐུབ། ཕྱི་དྲིལ་སྒྲ་བརྙན་ཚན་པའི་གསར་འགོད་པས་གཙོ་སྐྱོང་གནང་བཞིན་པའི་བོད་ཀྱི་སྒྲ་བརྙན་གླེང་སྟེགས་ལ་གཟིགས་དང་། མཁོ་སྒྲུབ་ཞུས་པའི་བོད་ཀྱི་གནད་དོན་ཁག་ནི་བོད་ཀྱི་སྤྱི་ཚོགས། བོད་ཀྱི་སློབ་གསོ། བོད་ཀྱི་ཆབ་སྲིད། བོད་ཀྱི་རིག་གཞུང་། དེ་བཞིན་སྐུ་ཉིད་ཀྱིས་འདི་གའི་དྲ་རྒྱའི་ཐོག་བོད་ཀྱི་བརྙན་འཕྲིན་ཁག་གཟིགས་ཐུབ། བོད་ཀྱི་སྒྲ་བརྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། བོད་ནང་ནི་རྒྱ་གཞུང་གིས་ཨ་ནི་འཛུགས་སྐྲུན་ཡར་རྒྱས་ལ་ཁ་གཡར་ནས་ཨ་ནི་བོད་ཀྱི་ད་ཁོར་ཡུག་ལ་གཏོར་སྐྱོན་ཧ་ཅང་གི་ཆེན་པོ་གཏོང་དང་གཏོང་བཞིན་པ་རེད། ཨ་ནི་དེའི་ནང་ནས་ཨ་ནི་བོད་ཀྱི་ད་སྣེ་ཁྲིད་ལ་ཡོད་པའི་ཨ་ནི་རྒྱ་ནག་གི་ད་གྲོང་ཁྱེར་མང་པོ་ཅིག་ནང་ལ་ནི་བཟོ་གྲྭ་འཛུགས་སྐྲུན་མང་པོ་བྱས་ཡོད་དུས། ཨ་ནི་བཟོ་གྲྭ་དེ་ཚོའི་ནང་ལ་གློག་གི་ད་མཐུན་རྐྱེན་ད་སྦྱོར་ཡ་ཆེད་དུ་ཨ་ནི་བོད་ཀྱི་ད་རྒྱུག་ཆུ་ཁག་མང་པོ་ཅིག་ནང་རྒྱ་ནག་གཞུང་གིས་ནི་ད་ཆུ་རགས་བརྒྱབ་པ་དང་ཨ་ནི་འདི་གི་ད་ཁོར་ཡུག་ལ་ད་ཧ་ཅང་གི་ད་གནོད་སྐྱོན་ཚབས་ཆེན་པོ་ཅིག་གཏོང་ཡོད་པ་རེད། དེ་མ་ཟད་ནི་ད་རྒྱུག་ཆུ་དེ་ཚོའི་གི་ད་གཞུང་ལ་ཆགས་པའི་ནི་ད་ཨེ་ཤི་ཡ་གི་ད་ཡུལ་གྲུ་ཁག་མང་པོ་ཅིག་ནང་ལོགས་ལ་ཨ་ནི་ད་ཉིན་རེ་གི་འཚོ་བ་ལ་ཨ་ནི་ད་དོ་ཕོག་ཆེན་པོ་ཅིག་གཏོང་གི་ཡོད་པ་དང་ཨ་ནི་མི་མང་པོ་ཅིག་གིས་ད་སེམས་འཚབ་གནང་ཡ་གི་ད་གནད་དོན་ཅིག་ཆགས་ཀྱི་ཡོད། ཐེངས་འདིར་རེས་གཟའ་པ་སངས་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཨ་ནི་ད་གནད་དོན་འདི་ཚོའི་སྐོར་ལ་ང་ཚོས་བགྲོ་གླེང་ཞུ་ཡ་ད། ད་ད་རིང་བགྲོ་གླེང་གི་ནི་ལས་རིམ་ནང་མཉམ་ཞུགས་གནང་མཁན་དེ་བོད་མིའི་སྒྲིག་འཛུགས་ཀྱི་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་གི་ཉམས་ཞིབ་པ་བསྟན་པ་རྒྱལ་མཚན་ལགས་དང་ཨ་ནི་བདེ་ཆེན་དཔལ་མོ་ལགས་དེ་ཕེབས་ཡོད། རྣམ་པ་གཉིས་ཐོག་མར་ང་ཚོའི་ལས་རིམ་ནང་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། དྲི་བ་དང་པོ་འདི་ད་འདི་བསྟན་པ་ལགས་ཆགས་ཀྱི་འདུག་ད་ད་ལྟ་དང་དུ་ལྟ་དུས་དུས་ད་ཉམས་ཞིབ་ད་བྱེད་པའི་སྐབས་སུ་ད་རྣམ་པ་གཉིས་ད་བོད་ནང་ལ་ད་རྒྱ་ནག་གཞུང་གིས་ད་རྒྱུག་ཆུ་མང་པོ་ཅིག་ལ་ཆུ་རགས་རྒྱག་དུས། འདི་ད་ཆུ་རགས་རྒྱག་འདི་ད་རྫོགས་ཡ་མེད་པ་འདྲ་བོ་བྱེད་ར། ཨ་ནི་རྒྱ་ནག་གཞུང་གིས་ད་མུ་མཐུད་ནས་འདི་གནང་གི་ཡོད་པ་དང་། འདི་ག་ལ་ད་ལྟ་ཉེ་ཆར་ནི་རྒྱ་ནག་གཞུང་གིས་ད་ཚོགས་ཆེན་ཚོགས་པའི་སྐབས་སུ་ལ་རྒྱ་ནག་གཞུང་གིས་ལོ་ལྔ་གི་འཆར་གཞི་ཐེངས་13་དེ་ལ་ལྟ་བ་ཡིན་ན། ཨ་ནི་ད་དུང་བས་ད་མར་ད་ཡར་ཀླུང་གཙང་པོ་ཡིན་པ་ནས་ཨ་ནི་ཡང་མེ་གོང་དང་ཨ་ནི་སལ་ཝིན་རི་ད་རྒྱུག་ཆུ་ཁག་དེ་ཚོ་ནང་ལ་ད་ད་འདོད་ཀྱི་ད་ཆུ་རགས་རྒྱག་ཡ་མང་པོ་ཞིག་འདུག་དེའི་འཆར་གཞི་བཀོད་ཡོད་དུས་ད་འདི་རྒྱ་ནག་གཞུང་གིས་ད་ཆུ་རགས་རྒྱག་པའི་རྒྱུ་མཚན་རོ་ཅིག་གཙོ་བོ་ག་རེ་གཟིགས་འདུག་རེད། ད་དཔལ་ལྡན་ལགས་གསུངས་པ་དེ་བདེན་པ་ཆགས་བསྡད་ཡོད། རྒྱ་ནག་གཞུང་ཉིད་སྤྱིར་བཏང་རྒྱ་ནག་གཞུང་ཆུ་རགས་རྒྱག་ཡ་ལ་དཔེ་མི་སྲིད་ཀྱི་ཕྱོགས་གཅིག་ནས་མཁས་པ་ཆགས་བསྡད་ལ། ཕྱོགས་གཉིས་ནས་ཆུ་རགས་མང་པོ་ཞིག་འདས་པའི་ལོ་རྒྱུས་ཐོག་དེ་རྒྱག་བསྡད་ཡོད་པ་རེད། ཡིན་ནའང་དམིགས་བསལ་ཉེ་བའི་ལོ་གྲངས་ནང་ལ་ཆུ་རགས་ཆེན་པོ་དང་དེ་འདྲ་མང་པོ་རྒྱག་བསྡད་ཀྱི་ཆགས་འདུག་ད་རྒྱ་ནག་གཞུང་ཆུ་རགས་མང་པོ་དེ་འདྲ་ག་རེ་བྱས་ནས་རྒྱག་གི་ཡོད་ཞུ་བ་ན། ད་གཙོ་བོ་རྒྱུ་རྐྱེན་གཙོ་བོ་གཅིག་དེ་རྒྱ་ནག་གཞུང་ལ་ཉེ་ཆར་ལོ་གྲངས་མང་པོ་ཞིག་ནང་ལ་བར་སྣང་དུག་སྦྲུལ་གྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། རྒྱ་ནག་གཞུང་གི་གྲོང་ཁྱེར་པེ་ཅིང་དང་ཤང་ཧའེ་དེ་འདྲའི་གྲོང་ཁྱེར་མང་པོ་ཞིག་ལ་བར་སྣང་དུག་སྦྲུལ་འཕྲད་རྗེས་མི་མང་གི་ནི་འཕྲོད་བསྟེན་ལ་དཀའ་ངལ་འཕྲད་ཡ་དང་དེ་འདྲའི་དཀའ་ངལ་མང་པོ་འཕྲད་ཡ་དེ། ད་རྒྱ་ནག་གཞུང་གིས་དུག་སྦྲུལ་ཉུང་རུ་བཏང་ཡ་ལ་ཐབས་ལམ་སྣ་ཚོགས་འཚོལ་གི་གཅིག་རྒྱུ་རྐྱེན་གཅིག་དེ་རེད། ད་དེ་ཡིན་དུས་ད་དུག་སྦྲུལ་འདི་ག་བ་ནས་སླེབས་འདུག་ཟེར་ཡ་དེ་ར། ཚོ་ག་བ་ནས་སླེབས་འདུག་ལྟ་ཡིན་དུས་ཁོང་ཚོས་རྒྱ་ནག་གཞུང་གིས་ད་ལྟ་བར་འཛུགས་སྐྲུན་གྱི་མང་ཆེ་བ་གི་ཨ་ནི་གློག་གི་ནུས་པ་དེ་རྡོ་སོལ་བེད་སྤྱོད་བཏང་བྱས་ཡོང་གི་ཡོད་རེད། རྡོ་སོལ་གྱིས་བར་སྣང་དུ་དུ་བ་མང་པོ་ཞིག་བཏང་ཡོང་གི་རེད། དེ་རྒྱུ་རྐྱེན་དེ་ལྟ་བུ་མཐོང་གི་ཡོད་རེད། དེ་ཁོ་རང་རྒྱ་ནག་ནང་གི་རྒྱུ་རྐྱེན་རེད། ད་ཕྱིའི་རྒྱུ་རྐྱེན་དེ་ག་རེ་ཆགས་བསྡད་ཡོད་ཞུ་ན། ཉེ་ཆར་གནམ་གཤིས་འགྱུར་ལྡོག་གི་ཚོགས་འདུ་ཆེན་པོ་རྒྱལ་ས་པེ་རི་སི། རྒྱ་གར་ཧྥ་རན་སི་གི་རྒྱལ་ས་པེ་རི་སི་དུ་ཚོགས་ཡིན་ཙང་། དེ་ནང་ལ་གྲོས་ཆོད་བཞག་ནས་འཛམ་གླིང་སྤྱི་ཡོངས་ནས་བར་སྣང་ལ་དུ་བ་བཏང་ཡ་དེ་ཉུང་རུ་བཏང་ཡ་གི་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་དེ་ལ་རྒྱ་ནག་གཞུང་དང་ཨ་རིའི་གཞུང་གཉིས་ཀྱིས་ཉེ་ཆར་ཕྱི་ཟླ་9་པ་ནང་ལ་གྲོས་ཆོད་དེ་ལ་མཚན་རྟགས་བཀོད་ཚར་བ་རེད། མཚན་རྟགས་བཀོད་ཚར་ཡིན་ཙང་དེ་བཀོད་ཚར་བའི་རྗེས་སུ་རང་བཞིན་གྱིས་བར་སྣང་ལ་དུ་བ་བཏང་ཡ་དེ་ཉུང་རུ་བཏང་དགོས་ཀྱི་ཡོད་རེད། ད་དེ་ཉུང་རུ་བཏང་ཡ་གི་ཐབས་ལམ་ཡག་ཤོས་ག་རེ་འདུག་ལྟ་ཡོང་དུས། རྡོ་སོལ་བེད་སྤྱོད་བཏང་ནས་གློག་ནུས་པ་འཐེན་ཡ་ནས་གློག་ནུས་པ་གཞན་ཞིག་ལ་འགྲོ་དགོས་ཀྱི་ཡོད་རེད། འགྲོ་ཡ་དེ་ལ་ད་རྡུལ་ཕྲན་མཚོན་ཆ་གི་རྡུལ་ཕྲན་གྱི་གློག་བེད་སྤྱོད་བཏང་ཡ་དང་། ཨ་ནི་ཉི་མའི་གློག་བེད་སྤྱོད་བཏང་ཡ། རླུང་གི་གློག་བེད་སྤྱོད་བཏང་ཡ། ད་ག་ནང་བཞིན་ཨ་ནི་ཆུ་རགས་རྒྱག་རྒྱུ་ཆུ་གི་གློག་བེད་སྤྱོད་བཏང་ཡ་ཞིག་ཆགས་ཡོང་གི་ཡོད་རེད་བ། ད་རྡུལ་ཕྲན་གྱི་གློག་དེ་ཉེ་ཆར་འཇར་པན་ལ་ཉི་ཧོང་ལ་རྡུལ་ཕྲན་ཡོད་དུས་ནས་དཀའ་ངལ་བྱུང་ཡིན་ཙང་། ད་འཛམ་གླིང་སྤྱི་ཡོངས་ནས་དེ་བེད་སྤྱོད་བཏང་ཡ་ཉུང་རུ་བཏང་ཡ་དང་། ཨ་ནི་དེ་ལ་ཡང་བསྐྱར་ཞིབ་བྱ་དེ་ནས་མང་པོ་བྱུང་ཡོད། དེ་ཡིན་དུས་རྒྱ་ནག་གཞུང་གིས་དེ་དེ་བཞིན་རེད། ད་ཉི་གློག་དང་རླུང་གི་གློག་དེ་ཚོ་ད་ལྟ་ཚད་མཐོན་པོ་སླེབས་མེད་ཡིན་ཙང་ཤུགས་ཆེན་པོ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། དེ་ཅི་ད་ཡག་ཤོས་དེ་ཆུ་རགས་བརྒྱབ་རྗེས་ཆུ་གློག་དེ་བེད་སྤྱོད་བཏང་རྗེས་དེ་བྱེད་དགོས་ཡ་དེ་ཁོང་ཚོས་གལ་ཆེ་ཤོས་མཐོང་གི་ཡོད། དེ་ཡིན་དུས་ད་རྒྱ་ནག་གཞུང་ཡར་རྒྱས་ནི་ཤུགས་ཆེན་པོ་འགྲོ་གི་ཡོད་རེད། ཡ་བར་སྣང་དུ་བ་བཏང་ཡ་ཡང་ཉུང་རུ་བཏང་དགོས་ཀྱི་ཡོད། དེ་ཅི་དེ་དཀའ་ངལ་གཉིས་མཉམ་དུ་ཡོད་དུས་ད་ཆུ་རགས་བརྒྱབ་རྗེས་ཆུ་གློག་བེད་སྤྱོད་བཏང་བཞག་པ་ཡིན་ན། དུ་བ་མེད་པ་དང་གློག་དེ་ཤུགས་ཆེན་པོ་མུ་མཐུད་ཡོང་ཐུབ། དེ་འདྲའི་གི་རྒྱུ་རྐྱེན་བྱས་ནས་ཕྱི་ནང་གཉིས་ཀྱི་རྒྱུ་རྐྱེན་བྱས་ནས་རྒྱ་ནག་གཞུང་གིས་ནི་ཆུ་རགས་མང་པོ་རྒྱག་བསྡད་ཡོད། ད་ཆུ་རགས་མང་པོ་རྒྱག་པ་ལ་ཆུ་རགས་ག་པར་རྒྱག་དགོས་ཟེར་ཡ་དེ་རེད་བ། ཆུ་རགས་ག་པར་རྒྱག་དགོས་ཟེར་དུས་ཆུ་རགས་དེ་ཆུ་ཆེན་པོ་ཡོད་ས། ཆུ་མང་པོ་ཡོད་ས་རྒྱབ་ཡོང་དུས་ཆུ་མང་ཆེ་བ་དེ་ཆུ་ཆེན་པོ་མང་ཆེ་བ་དེ་བོད་མཐོ་སྒང་ནས་ཡོང་བྱས་བོད་ས་ཁུལ་ལ་ཡོད་དེ། དེ་ཡིན་ཙང་རྒྱ་ནག་གཞུང་གིས་ཆུ་རགས་མང་པོ་ཞིག་དམིགས་བསལ་བོད་ས་ཁུལ་རྒྱག་བསྡད་པ་དེ་ཆགས་བསྡད་ཀྱི་འདུག་ལགས། བདེ་ཆེན་ལགས་འདི་ཆགས་ཀྱི་འདུག་ད་ལྟ་བསྟན་པ་ལགས་ཀྱིས་གསུངས་པ་ནང་བཞིན་ད་བོད་ནང་ལ་རྒྱ་ནག་གཞུང་གིས་ད་ རྒྱུག་ཆུ་དེ་ཚོ་ལ་ཆུ་རགས་རྒྱག་པའི་རྒྱུ་མཚན་དེ་ད་བཤད་པ་ནང་བཞིན་ད་ལྟ་ད་ཡང་ཆུ་རགས་ད་བརྒྱབ་ཡོད་པ་དེ་ད་དེ་ཆུ་རགས་བརྒྱབ་པའི་རྐྱེན་གྱིས་ད་བོད་ནང་ལོགས་ད་བོད་ནང་ལོགས་ད་ས་ཁུལ་ཁག་ཅིག་ར། དེ་མིན་པའི་ནི་ཡང་ད་ཨེ་ཤི་ཡ་གི་རྒྱལ་ཁབ་མང་པོ་ཅིག་ར་ཡུལ་གྲུ་ཁག་མང་པོ་ཅིག་ལ་ད་ཆུ་རགས་བརྒྱབ་པའི་རྐྱེན་གྱིས་ད་ག་ལོར་ད་ཤུགས་རྐྱེན་རོ་ཞིག་ག་འདྲ་ད་ག་འདྲ་རོ་ཐེབས་ཡོད་ན། ལགས། ཨ་ནི་ད་ལྟ་རྒྱ་ནག་གཞུང་གི་འཆར་གཞི་ད་གཞི་བཟུང་ནས་ཁོང་ཚོ་གིས་ད་ལྟ་ཆུ་རགས་མང་པོ་འདྲ་ཞིག་བོད་ཀྱི་རྒྱུག་ཆུ་སྒང་ལ་བརྒྱབ་ཀྱི་ཡོད་རེད་བ། ཨ་ནི་དེང་སང་ད་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན་ཁོང་ཚོ་ཆུ་རགས་ཆེན་པོ་མང་པོ་ཞིག་ཨ་ནི་གཅིག་རྗེས་གཉིས་མཐུད་བྱས་ནས་ཡོད། ཨ་ནི་བོད་སྒང་ལ་ཆུ་སྒང་ལ་བརྒྱབ་ཀྱི་ཡོད་རེད། ཨ་ནི་ད་ཁོང་ཚོ་གིས་ད་ལྟ་ཁོང་ཚོ་གིས་བོད་དེ་ཨ་ནི་ག་རེ་ས་ཆ་དེ་གནས་ས་དེ་ཨ་ནི་འོ་འདི་ལ་ས་ཡོམ་གྱི་ཉེན་ཁ་ཆེན་པོ་ཡོད་དུས། ཨ་ནི་ས་ཡོམ་གཅིག་བརྒྱབ་པ་འདྲ་བྱས་ན་ཨ་ནི་ཆུ་རགས་མང་པོ་ཅིག་གཅིག་རྗེས་གཉིས་མཐུད་ཡོད་དུས་ད་ཨ་ནི་གཅིག་གི་རྗེས་ལ་ག་རེ་ས་ཡོམ་གཅིག་བརྒྱབ་པ་འདྲ་བྱས་ན་ཨ་ནི་འདི་ཤུགས་རྐྱེན་གྱིས་ཆུ་གཅིག་གི་ད་ད་ལྟ་དེ་ག་རེ་ཆུ་རགས་མང་པོ་ཡོད་ར། ཆུ་རགས་གཅིག་གི་ལུགས་གཅིག་གི་ཤུགས་དེ་གཅིག་གི་ལུགས་བྱས་ནས་ཨ་ནི་འདི་ཉེན་ཁ་ཅིག་ཆུ་ལོག་ཡོང་བའི་ཉེན་ཁ་ཅིག་ད། འདི་ཆུ་ལོག་ཡོང་བ་འདྲ་བྱས་ན་ད་ལྟ་ད་ལུང་པ་མང་པོ་ཞིག་ད་ང་ཚོ་ལུང་པ་10་ལ་ཞིག་ད་ག་རེ་ཨེ་ཤི་ཡའི་ལུང་པ་ནང་ལོགས་ལུང་པ་10་ཙམ་ཞིག་ང་ཚོ་བོད་ཀྱི་ཆུ་དེ་ལ་གནས་བསྡད་དུས་ཨ་ནི་ཆུ་ལོག་ཤུགས་ཆེན་པོ་ཅིག་མར་རྒྱུག་པ་འདྲ་བྱས་ན་ལུང་པ་མང་པོ་ཅིག་དཀའ་ངལ་འཕྲད་ཉེན་ཁ་ཡོད་རེད་ར། གཉིས་པ་དེ་ལ་ཨ་ནི་ག་ཐུང་ལབ་ན་ཨ་ནི་ཁོ་ཚོ་གི་ཆུ་དེ་ད་ལྟ་ང་ཚོ་གི་ད་ཆུ། ཁོ་ཚོ་གི་ཆུ་དེ་ད་ལྟ་ང་ཚོ་ཆུ་རགས་བརྒྱབ་དུས་བོད་ཀྱི་ཆུ་མང་པོ་ཞིག་ཁོ་ཚོ་གིས་བསགས་བཞག་ཡོད་ར་ཡ། བསགས་བཞག་དུས་ཨ་ནི་ད་ལྟ་ཆུ་དེ་ག་གནས་བསྡད་མཁན་ལུང་པ་མང་པོ་ཞིག་བ་ལ་ཡོད་དུས་ཁོ་ཚོ་གི་ཆུ་དེ་ཉུང་དུ་འགྲོ་དུས་ཨ་ནི་ཁོ་ཚོ་གི་འཚོ་བ་ལ་འཚོ་བ་གནས་སྟངས་ལ་དཔེ་དཀའ་ངལ་འཕྲད་ཀྱི་ཡོད་ཅིག་སྟོན་གྱི་འདུག་ར། དཔེར་ན་1975་ལོ་ལ་རྒྱ་ནག་གི་ས་ཁུལ་གཅིག་ལ་ཨ་ནི་ཆར་པ་ཤུགས་ཆེན་པོ་རྒྱག་ནས་ཨ་ནི་འདི་ཡོད་ར་ཁོང་ཚོ་གི་ད་ལྟ་ཆུ་རགས་ཆེན་པོ་ཅིག་ཁ་འཐོར་བ་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་མི་འབུམ་གཅིག་དང་ཁྲི་བདུན་ལྷག་ཅིག་ཨ་ནི་ཁོང་ཚོ་གི་ཚེ་སྲོག་ལ་ཉེན་ཁ་བྱུང་ཚེ་སྲོག་ཤོར་བ་དང་ཨ་ནི་དེའི་མཉམ་དུ་ལ་ཁོང་ཚོ་གི་མི་ས་ཡ་11་ཅིག་ཨ་ནི་བསྡད་ས་མེད་པ་ཆགས་པ་འདྲ་ཅིག་རེད། འོ་འདྲ་ལྟ་བུ་ཨ་ནི་ད་རྗེས་མ་མ་འོངས་པ་བོད་ནང་ལ་འདྲ་ཅིག་ས་ཡོམ་རྒྱག་པ་དང་ཆུ་ཁ་ལ་ཆུ་ས་ཡོམ་རྒྱག་པ་དང་ཨ་ནི་དེ་འདྲའི་འདྲ་ཅིག་གི་ཉེན་ཁ་ནི་ཁོང་ཚོ་ད་ལྟ་ཆུ་རགས་འདི་ཚོ་ཁ་འཐོར་བ་འདྲ་ཅིག་ཨ་ནི་ཉེན་ཁ་འདི་འདྲ་ཆེན་པོ་མ་འོངས་པ་བོད་ལ་ཡོང་སྲིད་ཀྱི་རེད། ཨ་ནི་ད་ལྟ་ཏང་ཙུའུ་འདུག་ལྟ་དུས་ད་རྒྱ་ནག་ད་ལུང་པ་ཁོ་རང་ནང་ལོགས་ལ་ད་རྙོག་དྲ་རུ་ལ་ད་དཀའ་ངལ་ཆེ་ཤོས་འདི་ད་གཉིས་བལྟས་པ་ཡིན་ན། གཅིག་ད་རྒྱ་ནག་ནང་ལོགས་ལ་ད་ཁོར་ཡུག་གི་འབག་བཙོག་བྱས་ར། ཨ་ནི་གཅིག་ཡང་ད་རྒྱ་ནག་ཁོ་རང་ནང་ལོགས་ལ་ད་ཁོང་ཚོའི་གི་ད་མི་དེ་ཚོ་ལ་རྒྱ་མི་ཁོ་རང་ཁོང་ཚོ་ནང་ལོགས་ད་མི་དབུལ་པོ་མང་པོ་བྱས། ཨ་ནི་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཅིག་ད་འཕྲད་མཁན་མང་པོ་ཅིག་ཡོད་ར། དེ་གི་ད་འདི་ལ་གདོང་ལེན་བྱེད་ཡག་གི་ཅིག་ད་དཀའ་ངལ་འདི་གཉིས་བྱས་ར། ད་འདི་ཡི་དུས་ལ་ནི་དཀའ་ངལ་འདི་གཉིས་ཡི་དུས་ལ་ད་ད་ལྟ་བོད་ནང་ལ་རྒྱ་ནག་གཞུང་གིས་ད་ཆུ་རགས་རྒྱག་ཡ་འདི་གི་ད་དཀའ་ངལ་འདི་ཚོ་གཉིས་ལ་ད་སེལ་ཐབས་ཀྱི་ད་ཐབས་ལམ་ཅིག་ད་ཡག་པོ་ཅིག་ཆགས་ཀྱི་ཡོད་ན། ངས་ལྟ་ན་ད་ལྟ་ཆུ་རགས་འདི་གི་འཕྲལ་སེལ་རིང་ལ་འདི་དཀའ་ངལ་གཉིས་འདི་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ར། ད་ཡང་ཕུགས་ལ་བསམ་བློ་བཏང་བ་འདྲ་བྱས་ན་འདི་གི་སྐྱོན་འདི་མང་བ་འདྲ་ཞིག་མཐོང་གི་འདུག་ག་ཅི་ནས་ཞུ་བ་འདྲ་བྱས་ན་ཨ་ནི་ད་ལྟ་ཆུ་རགས་འདི་གི་ང་ཚོ་ད་ལྟ་ཚན་རིག་པ་མང་པོ་གིས་ཞུ་གསལ་ལ་ལྟ་ན་ཆུ་རགས་འདི་གི་ཨ་ནི་ཀར་བོན་ལབ་ཀྱི་ཡོད་ར། འོ་འདི་གི་ཨ་ནི་བར་སྣང་གི་རླུང་མང་པོ་ཞིག་བཙོག་པ་བཟོ་གི་ཡོད་སྟོན་གྱི་ཡོད་ར། ཨ་ནི་གཉིས་པ་དེ་ཞུ་བ་འདྲ་བྱས་ན་ཨ་ནི་ཆུ་རགས་དེ་གི་ཨ་ནི་ཆུ་མང་པོ་ཅིག་འདྲ་བཞིན་རྒྱུན་རིང་པོ་བསགས་བསྡད་དུས་ཨ་ནི་ཆུ་ནང་ལོགས་ལ་སེམས་ཅན་དང་དེ་འདྲ་མང་པོ་རྩི་ཤིང་མང་པོ་ཞིག་རུལ་འགྲོ་དུས་ཨ་ནི་ཆུ་བཙོག་པོ་ཆགས་པ་དང་འོ་འདྲ་ཞིག་སྟོན་གྱི་འདུག་ར། ཨ་ནི་གསུམ་པ་དེ་ཞུ་བ་འདྲ་བྱས་ན་ཨ་ནི་སེམས་ཅན་མང་པོ་ཞིག་དང་ཨ་ནི་རྩི་ཤིང་རིགས་མང་པོ་ཞིག་མེད་པ་ཆགས་པ་དང་ཨ་ནི་ཉུང་དུ་འགྲོ་བ་དེ་འདྲ་ཞིག་ཉེན་ཁ་མང་པོ་མཐོང་གི་འདུག་ར། ཨ་ནི་འདི་དང་མཉམ་དུ་ད་ལྟ་སྐྱོ་བོ་རིགས་ལ་ཨ་ནི་ཕན་ཐོགས་ཀྱི་ཡོད་རེད་ལབ་དུས་སྐབས་སུ་ངས་ལྟ་ན་ཕན་ཐོགས་མེད་པ་འདྲ་ཞིག་མཐོང་གི་འདུག་ག་ཅི་ནས་ཞུ་བ་འདྲ་བྱས་ན་ད་ལྟ་ད་ངས་ནི་གོང་ལ་ཞུས་དུས་ཞུ་བ་འདྲ་བོ་རེད། ཨ་ནི་ཆུ་ལོག་གི་རྐྱེན་གྱིས་ད་ལྟ་མི་མང་པོ་ཞིག་སྲོག་ལ་ཉེན་ཁ་བྱུང་བ་དང་ཨ་ནི་འོ་འདྲ་ད་ལྟ་ད་མི་སྐྱོ་བོ་རིགས་མང་པོ་འདྲ་ཞིག་ད་ཆུ་དེ་ཟུར་ལ་གནས་བསྡད་དུས་ཨ་ནི་ཆུ་ལོག་རྒྱག་པ་འདྲ་བྱས་ན་ཁོང་ཚོ་གི་རྗེས་མ་མང་པོ་ཞིག་མི་མང་ལ་ནི་སྐྱོན་མང་པོ་རེ་བྱུང་གི་རེད་བསམ་གྱི་འདུག་ར། ཨ་ནི་དེ་ལྟ་བུ་ཨ་ནི་ད་ལྟ་གློག་འདྲ་བོ་ལྟ་བུ་ཡིན་ན་དེ་གྲོང་གསེབ་ཁག་ལ་ཨ་ནི་གློག་དེ་གི་ཨ་ནི་ཕན་ཐོགས་མེད་པ་འདྲ་ཞིག་དེ་ཁོང་ཚོ་རྒྱལ་ས་ཁག་ལ་གློག་དེ་ཚོ་ཚང་མ་ཕར་འཁྱེར་འགྲོ་གི་ཡོད་འདྲ་ཞིག་མཐོང་གི་འདུག་འོ་འདྲ་ཞིག་མཐོང་གི་འདུག་དེ་བཞིན་ལ་ཐུགས་རྗེ་གནང་། ད་བསྟན་པ་ལགས་གཅིག་འདི་ད་ལྟ་རྒྱ་ནག་གཞུང་གིས་ད་ང་ཚོ་བོད་ཀྱི་ད་ཁོར་ཡུག་ལ་གཏོར་སྐྱོན་མང་པོ་བཏང་ཡོད་ར། ད་འདི་གི་ད་གཏོར་སྐྱོན་མང་པོ་བཏང་བའི་ནང་ནས་ད་ད་གནས་ཚུལ་ད་གནད་དོན་མང་པོ་གནད་དོན་ད་མང་པོ་ཡོད་པའི་ནང་ནས་ད་གལ་ཆེ་ཤོས་རུ་གཅིག་གཉིས་ད་ཁ་ཤས་ལ་ནི་ད་བོད་ནང་ལོགས་ལ་ད་ཆུ་རགས་ད་རྒྱུག་ཆུ་ཁག་ལ་ཆུ་རགས་བརྒྱབ་པ་ད་གཅིག་ད་ང་ཚོ་བོད་ཀྱི་ད་རི་ཁག་མང་པོ་ཅིག་ལ་ད་གཏེར་ཁ་སྔོག་འདོན་བྱེད་དགོས་ར། འདི་གི་ད་དེ་གཉིས་བར་ལ་ད་འབྲེལ་བ་རོ་ཅིག་མཐོང་གི་ཡོད་ན། ད་དེ་ཡང་འབྲེལ་བ་ཆེན་པོ་ཡོད་ཏན་ཏན་ཡོད་རེད། སྤྱིར་བཏང་གཏེར་ཁ་སྔོག་འདོན་ག་འདྲ་ཞིག་བྱས་པ་ཡིན་ན་དེ་ལ་ ཐོག་མ་གཏེར་ཁ་སྔོག་ཡག་གི་ཆ་རྐྱེན་གཙོ་བོ་ཅིག་ལ་ལམ་ཁ་ཡག་པོ་དགོས་ཡ་དེ། གང་ཡིན་གཏེར་ཁ་སྔོག་ནས་དེ་དབོར་འདྲེན་བྱེད་དགོས་ཡ་ར། དེ་ཆ་རྐྱེན་གཙོ་བོ་དེ་ལམ་ཁ་ཡིན་པ་བྱས། དེ་རྒྱ་ནག་གཞུང་གིས་བཟོས་དང་བཟོ་བཞིན་པ་དང་རི་ལི་ལྕགས་ལམ་བཟོ་ཡ་དེ་ཚང་མ་ཆ་རྐྱེན་ཆགས་བསྡད་ཀྱི་རེད། ད་ཆ་རྐྱེན་གཞན་པ་དེ་གཏེར་ཁ་ཤུགས་ཆེན་པོ་སྔོག་ཡ་ལ་ཡང་ད་ག་ནང་བཞིན་གློག་དགོས་ཀྱི་ཡོད་རེད། གློག་ཤུགས་ཕན་ཐོགས་ནུས་པ་ཆེན་པོ་ཆགས་བསྡད་ཀྱི་རེད། དེ་ཡིན་དུས་ད་དེ་གི་ཡིན་དུས་རྒྱ་ནག་གཞུང་གིས་ཉེ་བའི་ཆར་ཕེབས་ས་ཁུལ་མང་པོ་ཞིག་ཆུ་རགས་ཆེན་པོ་བརྒྱབ་བསྡད་དེ་ཚོ་མང་པོ་ཞིག་ཕྱོགས་གཅིག་ནས་ཡང་གྲོང་ཁྱེར་འཛུགས་སྐྲུན་དགོས་ཡ་དང་། ཕྱོགས་གཞན་པ་ཞིག་ནས་ཡང་གཏེར་ཁ་སྔོག་འདོན་ཤུགས་ཆེན་པོ་བྱེད་ཡ་དེ་གཅིག་དེ་ཏན་ཏན་འབྲེལ་བ་ཆེན་པོ་ཆགས་བསྡད་ཤག་བསྟན་པ་ལགས་ཐུགས་རྗེ་གནང་། ད་དེ་ཡང་བདེ་ཆེན་ལགས་ཅིག་ཆགས་ཀྱི་འདུག་དྲི་བ་ཅིག་ད་ལྟ་ང་ཚོ་ད་འདུག་ལྟ་དུས་བོད་ནང་ལ་ང་ཚོ་ད་རྒྱུག་ཆུ་རྩ་ཆེན་མང་པོ་ཅིག་ད་བོད་ནས་རྒྱུག་ནས་ཨ་ནི་ད་ང་ཚོ་ད་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ལ་ད་རྒྱུག་གི་ཡོད་ར། རྒྱུག་ཆུ་དེ་ཚོ་ད་འདི་འདུག་ལྟ་དུས་ད་འཛམ་གླིང་སྤྱི་ཡོངས་ནས་ནི་ད་ང་ཚོ་བོད་ཀྱི་རྒྱུག་ཆུ་དེ་ཚོ་ད་ག་ཚོད་ཀྱི་ད་གལ་ཆེན་པོ་ཡིན་པ་ད་དེ་འདྲ་ཞིག་གཟིགས་ཀྱི་འདུག་ལགས། འདི་བོད་ཀྱི་རྒྱུག་ཆུ་འདི་ཚོ་དཔེ་གལ་ཆེན་པོ་མཐོང་གི་འདུག་ངས་ལྟ་ན། གང་ཞིག་ཞུ་བ་རེད་ཅེ་ན། ད་ལྟ་ང་ཚོ་ལུང་པ་ངས་གོང་དུ་ཞུ་བ་རུ། ལུང་པ་མང་པོ་ཅིག་རྒྱལ་ཁབ་10་ལྷག་ཅིག་བོད་ཀྱི་ཆུ་བོ་དེ་ལ་གནས་བསྡད་དུས། ཨ་ནི་ཁོང་ཚོ་བོད་དེ་ཆུ་བོ་དེ་ཁོང་ཚོ་གི་ད་འབྱུང་ཁུངས་ལོ་ཅིག་ད་ཁོང་ཚོ་གི་ད་ཁོང་ཚོ་གནས་བསྡད་ས་རེད་ཅིག་མཐོང་གི་འདུག་ར། ཁོང་ཚོ་གི་ག་རེ་ཅིག་ན་ཁོང་ཚོ་གི་ད་ཉ་ཟིན་ནས་འཚོ་བ་སྐྱེལ་ཡ་ལྟ་བུ། ཨ་ནི་བཟོ་གྲྭ་དང་ཨ་ནི་ཞིང་ལས་ཁག་དང་ཨ་ནི་ཁོང་ཚོ་གི་གློག་འཐེན་དུ། གྲོང་ཁྱེར་ཁག་གློག་འཐེན་དུ་ཚང་མ་བོད་ཀྱི་ཆུ་བོ་དེ་གནས་བསྡད་ཡོད་ར། ཨ་ནི་དེ་ལྟ་བུ་ཨ་ནི་ཁོང་ཚོ་ད་ལྟ་མི་གསུམ་ཆ་གཅིག་ལྷག་ཅིག་བོད་ཀྱི་ཆུ་དེ་ལ་ཨ་ནི་གནས་བསྡད་ཡོད་རེད་ལགས། ཨ་ནི་གཅིག་ད་ལྟ་གནད་དོན་འདི་ག་ལ་ཨ་ནི་བསྟན་པ་ལགས་ཀྱིས་ད་ག་རེ་གསུངས་ཡོད་ན། ད་ལྟ་བདེ་ཆེན་ལགས་གསུངས་པ་དེ་བདེན་པ་ཆགས་བསྡད་ཡོད་རེད། ད་ལྟ་བདེ་ཆེན་ལགས་གསུངས་པ་ནང་བཞིན་རེད། ཞིང་ལས་དང་བཟོ་གྲྭ་ཚང་མ་ང་ཚོ་བོད་ཀྱི་ཆུ་བོ་འགྲོ་ས་གཤམ་ས་ཁུལ་དེ་ཚོ་བོད་ཀྱི་ཆུ་བོར་བརྟེན་ནས་བྱུང་བསྡད་ཀྱི་རེད། ད་ག་ནས་ད་ལྟ་བདེ་ཆེན་ལགས་གསུངས་པ་ནང་བཞིན། ད་ལྟ་མི་འབོར་གསུམ་ཆ་གཅིག་གི་འཚོ་བ་བོད་ཀྱི་ཆུ་བོར་བརྟེན་ནས་ཡོང་གི་ཡོད་དུས་ཧ་ལས་གལ་ཆེན་པོ་ཆགས་བསྡད་འདུག་ད་དེ་འདྲའི་གལ་ཆེན་པོ་ཆགས་པའི་ས་ཁུལ་ཆགས་ཡོད་ན། ཨ་ནི་བོད་ཆུ་བོ་སྒང་ལ་ད་གིན་གོང་དུ་ཞུས་པ་ནང་བཞིན་ཆུ་རགས་བརྒྱབ་པ་ཡིན་ན། ཨ་ནི་མི་ག་ཚོད་ཅིག་ལ་དཀའ་ངལ་འཕྲད་ས་རེད་ཟེར་ཡ་དེ་ད་དྲི་བ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཡང་གཅིག་ན་ད་ང་ཚོ་དུ་གསར་འགྱུར་བརྒྱུད་ལམ་དང་འདི་མང་པོ་ཞིག་ལྟ་ཡོང་དུས། ད་རྒྱ་ནག་གཞུང་གིས་ད་བོད་ཀྱི་ད་རྒྱུག་ཆུ་སྒང་ལ་ཆུ་རགས་བརྒྱབ་དུས་ཁོང་ཚོས་ཀྱི་ད་ལུང་པ་མང་པོ་ཅིག་ད་ལྟ་བསྟན་པ་ལགས་སོང་ནས་ད་ཆུ་བཀག་གོ་ར། ཆུ་ཉུང་དང་དེ་འདྲ་བྱེད་དུས་ད་འདིའི་སྒང་ལ་ད་རྒྱལ་སྤྱིའི་ཐོག་ནས་བཤད་པ་ན། ད་ཆུ་གི་ཐོག་ལ་ནི་ད་ཁྲིམས་འགྲོ་ད་ཅིག་ར་དེ་འདྲ་ཅིག་ཡོད། དེ་འདྲ་ཡོད་དུས་ཨ་ནི་འདི་ཡི་རྒྱ་ནག་གཞུང་ལ་ད་ལག་ལེན་འགྲོ་རེ་འཁེལ་ཡོད་ན། ད་འདི་རེད། སྤྱིར་བཏང་སྤྱི་ཡོངས་ནས་རྒྱལ་ཁབ་ཡོངས་ལ་ཁྱབ་ཡོད་པའི་ཁྲིམས་ཟེར་ཡ་དེ་གསལ་བོ་ཞིག་ཡོད་ས་མ་རེད། དེ་མིན་ཡིན་དུས་ད་ལྟ་ཆུ་བེད་སྤྱོད་བཏང་མ་བཏང་ཟེར་ཡ་དེ་སྤྱིར་བཏང་གི་མི་གིས་ད་ག་ལབ་རེད། བཟང་སྤྱོད་ཀྱི་ཐོག་ནས་འགན་འཁུར་གི་ཡ། རྒྱལ་ཁབ་ཅིག་གི་བཟང་སྤྱོད་ཐོག་ནས་འགན་འཁུར་གི་ཡ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་རྒྱ་ནག་གཞུང་གིས་རྒྱལ་ཁབ་སུ་གང་མཉམ་དུ་ལ་Transboundary River Water Treaty ཟེར་ཡ་ཞིག་རྒྱལ་ཁབ་གཉིས་བར་ལ་འགྲོ་མཁན་ཆུ་བོ་དེ་འདྲའི་སྒང་ལ་གྲོས་ཆོད་ཁྱོན་ནས་བཞག་ཡོད་མ་རེད། དེ་མ་བཞག་པའི་རྒྱུ་མཚན་ག་རེ་ཟེར་ན། རྒྱ་ནག་ནང་ལ་ཆུ་བོ་ཡོང་མཁན་ཚང་མ་བོད་ནས་ཡོང་གི་ཡོད་རེད། དེ་བྱས་དུས་བོད་དེ་རྒྱ་ནག་གི་དབང་བསྒྱུར་ཟིན་པ་རེད། དེ་བྱས་དུས་ད་ཁོང་ཚོས་ཀྱི་རྒྱལ་ཁབ་གཞན་ནས་ ཆུ་དེ་ཚོས་ཀྱི་དེ་ལུང་པ་གཞན་པ་ད་རྒྱུག་ས་ཅིག་ར། ད་ལྟ་དཔེ་ཆ་ན་རྒྱ་གར་གྱི་ད་ལྟ་ཁོང་ཚོ་རྙོག་དྲ་མང་པོ་ཞིག་ད་ལྟ་དེང་སང་ལངས་སླེབས་འདུག་ད་ཆུ་གི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་རྒྱ་མིས་ཅིག་བྱེད་ཀྱི་འདུག་དེ་ཚོ་ཡང་ད་རྒྱ་ནག་གཞུང་གིས་ད་དེ་ཚོ་ག་ལ་ཁ་ལོར་ད་ཡ་མ་བྱས་པ་ད་ཁ་ལོར་ག་འདྲ་འདུག་ལེ། རེད། ད་དེ་ཡ་མ་ལེན་མ་བྱས་པ་རྒྱུ་མཚན་གཙོ་བོ་ད་ལྟ་ངས་ཞུས་བསྡད་ཡ་དེ་རེད། དེ་ད་རྒྱ་གར་རྒྱ་ནག་ཁོ་རང་ལ་རྒྱལ་ཁབ་གཞན་ནས་ཆུ་ཡོང་གི་མེད་པ། ཆུ་གང་ཡོང་བ་དེ་བོད་ནས་ཡོང་གི་ཡོད་པ། བོད་དེ་ཡོང་ཁོ་རང་ཚོ་དབང་བསྒྱུར་ཚར་ཡིན་དུས་གྲོས་ཆོད་བཞག་རོགས་བྱེད་ཀྱི་ཡོད་མ་རེད། གྲོས་ཆོད་མ་བཞག་ན་རྒྱལ་ཁབ་སུ་གང་ལ་ཐད་ཀར་མཛུབ་བཙུགས་ནས་ད་ཆང་འདི་བྱེད་འདི་ནོར་ཟེར་ཡ་དེ་བཤད་ས་མེད་པ་བྱས། རྒྱལ་ཁབ་སོ་སོ་གཉིས་བར་ལ་འབྲེལ་བ་ཐོག་ནས་ད་འདི་འདྲ་ཞིག་ཡོང་གི་འདུག་དེ་མ་བྱེད་ཟེར་ཡ་རེད། ཨུ་ཚུགས་རྒྱག་ཡ་ཞིག་མ་གཏོགས་ཡོང་མ། དེ་ཡིན་དུས་ད་ལྟ་རྒྱ་ནག་གཞུང་གིས་ཡར་ཀླུང་གཙང་པོ་སྐོར་ཆུ་རགས་བརྒྱབ་ག་ཚོད་བྱས་ན་ཡང་རྒྱ་གར་གཞུང་གིས་མཐའ་གཅིག་ཏུ་བཀག་ཐུབ་ཀྱི་ཡོད་མ་རེད། བཀག་མ་ཐུབ་ག་རེ་ཟེར་གྲོས་ཆོད་ཡོད་མ་རེད། ཡིན་ནའི་རྒྱ་ནག་གཞུང་གིས་ཆུ་རགས་ག་འདྲ་རྒྱག་གི་ཡོད་པའི་ཆུ་རགས་དེ་ཆུ་ཆེ་ཆུང་ཐོག་ནས་མཚམས་མཚམས་ཐོ་འདྲ་བོ་ཞིག་རྒྱ་གར་ལ་སྤྲད་ཡག་གི་ནང་མོལ་གྱི་དེ་ནས་སྐད་ཆ་བཤད་དེ་མ་གཏོགས་བྱེད་ཀྱི་ཡོད་མ། དེ་ཡིན་དུས་དཀའ་ངལ་ཆེ་ཤོས་དེ་རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་མཉམ་དུ་གྲོས་ཆོད་མ་བཞག་པ་དེ་དཀའ་ངལ་ཆེན་པོ་ཆགས་བསྡད་རེད་ལ། ཁ་བྱང་དེ་མ་འོངས་པ་ད་གནས་སྟངས་མང་པོ་ཞིག་ད་གོང་ལ་བདེ་ཆེན་ལགས་གསུངས་ནང་བཞིན་ད་ཆུ་ལོག་རྒྱག་ཡག་གི་ཉེན་ཁ་དང་ཨ་ནི་ས་ཡོམ་རྒྱག་ཡག་གི་དེ་ཉེན་ཁ་འོ་ས་ཆུ་གང་ས་མ་ད་རྒྱ་གར་ལ་མ་ད་ཤོར་ད་འགྲོ་བའི་ད་ཉེན་ཁ་རོ་ཆེན་པོ་ཞིག་མཐོང་གི་འདུག་དེ་ཡིན་དུས་ས་ད་རྒྱ་ནག་དེ་ཚོ་རྒྱ་ནག་དེ་རྒྱ་གར་ཧ་གོ་ར། རྒྱ་ནག་རྒྱ་གར་གཞུང་དེ་ཚོ་ད་འོན་ཏེ། རེད། ད་རྒྱ་གར་གཞུང་དེ་སྔོན་དཔེ་མི་སྲིད་དངངས་སྐྲག་ཆེན་པོ་ཆགས་བསྡད་ཡོད་རེད། དངངས་སྐྲག་སྐྱེ་དགོས་ཡ་ཆེ། དངངས་སྐྲག་ཞིག་དངངས་སྐྲག་ཏན་ཏན་སྐྱེ་དགོས། ད་དངངས་སྐྲག་སྐྱེ་བ་མ་གཏོགས་དཔེ་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་དུ་རྒྱ་གར་གཞུང་དངངས་སྐྲག་སྐྱེ་ཡ་དེ་ཆུ་ཉུང་རུ་འགྲོ་གི་རེད་ཟེར་ཡ་དངངས་སྐྲག་དེ་རེད། མ་འོངས་པ་ད་གིན་གོང་དུ་བདེ་ཆེན་ལགས་གསུངས་པ་ནང་བཞིན་ཆུ་རགས་དེ་འདྲས་ཞིག་མཐོ་ཆེ་བྱུང་ན། ཧ་ལས་ཡག་གི་རྒྱ་གར་དང་བང་ལ་དེ་ཤི་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། བསྟན་པ་ལགས་ཐུགས་རྗེ་གནང་། བདེ་ཆེན་ལགས་ནས་གནད་དོན་འདི་སྐོར་ལ་གང་གསུང་ཡོད་ན། ལགས། ད་གིན་བསྟན་པ་ལགས་ཀྱིས་ཞུ་བ་ནང་བཞིན་རེད། ད་ལྟ་རྒྱ་ནག་གཞུང་འདི་ཨ་ནི་ང་ཚོ་བོད་ཀྱི་སྒང་ལ་དབང་སྒྱུར་བྱེད་དུས་ཨ་ནི་བོད་ཀྱི་ཆུ་བོ་ཚང་མ་ལ་ཁོང་ཚོ་གིས་དབང་ཡོད་དུས་ཨ་ནི་རྒྱལ་ཁབ་སུ་གང་ཅིག་ལ་འདི་བཞིན་བསྟུན་མ་དགོས་པའི་ཐོག་ནས་ཨ་ནི་ཁོང་ཚོ་གིས་ད་ལྟ་བར་དུ་གྲོས་ཆོད་ག་རེ་ཡིན་ན་ཡིན་ན་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱུང་མེད་རེད། ཆུ་གི་དང་འབྲེལ་བའི་གྲོས་ཆོད་ག་རེ་ཡིན་ནང་ལ་ཡིན་ནའི། ཨ་ནི་ད་ལྟ་དཔེར་ན་1997་ལོ་ལ་ཨ་ནི་མཉམ་འབྲེལ་གྲོས་ཚོགས་ཀྱིས་ཨ་ནི་ག་རེ་ཆུ་གི་སྒང་ལ་གྲོས་ཆོད་བཞག་ཡོད་ར། འོ་འདི་ལ་ཨ་ནི་ཁོང་ཚོ་རྒྱ་ནག་གཞུང་གིས་ཨ་ནི་ད་ལྟ་འདི་ནང་ལ་རྒྱ་ནག་ལྟ་བུ་ཨ་ནི་ལུང་པ་གསུམ་ཁོང་ཚོ་གསུམ་ཨ་ནི་འདི་ནང་ལོགས་ལ་མཉམ་ཞུགས་བྱས་མི་འདུག་ར། ཨ་ནི་འདི་ནང་ལ་ཁོང་ཚོ་འདི་ལྟ་བུ་ཨ་ནི་ད་ལྟ་འདི་ག་ནང་བཞིན་ཁོང་ཚོ་གི་རྫ་ཆུ་དང་འབྲེལ་བའི་Mekong River Commission ལབ་ཅིག་ཡོད་ར། འོ་ནང་ལོགས་ལ་ཡང་ཁོང་ཚོ་གི་མཉམ་ཞུགས་བྱས་མི་འདུག་ཨ་ནི་འདི་ཡིན་ཙང་ཨ་ནི་ད་ལྟ་བར་དུ་ཨ་ནི་རྒྱ་ནག་གིས་ཨ་ནི་སུ་གང་ཅིག་ལ་བསྟུན་མ་དགོས་ཨ་ནི་གསལ་པོ་སྟོན་གྱི་འདུག་བ། ལགས། ཐུགས་རྗེ་གནང་བདེ་ཆེན་ལགས། བསྟན་པ་ལགས་ད་དྲི་བ་མཐའ་མ་གཅིག་འདི་ཆགས་ཀྱི་འདུག་ད་ད་ལྟ་རྒྱ་ནག་གཞུང་གིས་ད་བོད་ཀྱི་རྒྱུག་ཆུ་ཁག་ལ་ད་ཆུ་རགས་ད་བརྒྱབ་དང་རྒྱག་བཞིན་པ་ཡིན་དུས་ད་འདི་གིས་ད་ད་ལྟ་ད་ཆུ་རགས་རྒྱག་ཡ་དེ་ད་རྫོགས་ཡ་མེད་པ་རེད་ཤག་ལོ་རྟག་པ་ཁོང་ཚོའི་གི་འཆར་གཞི་གསར་པ་དེ་འདྲ་ཅིག་ད་ཐོན་སླེབས་དུས་ད་འདི་གིས་ད་མ་འོངས་པ་ཨ་ནི་ད་ག་འདྲ་རོ་ཆགས་ཡོད་ན་མ་འོངས་གནས་བབ་རོ་ཅིག་ག་འདྲ་ག་འདྲ་མཐོང་གི་འདུག་རེད། ད་དེ་ང་ཚོ་ཉམས་ཞིབ་པ་ཡིན་ན་ཡང་ད་མ་འོངས་པའི་གནས་བབ་ལྟ་ཡ་ཞིག་ཆགས་བསྡད་ཡོད། དེ་ཅི་དེ་ཏན་ཏན་གལ་ཆེན་པོ་ཆགས་རེད། དྲི་བ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་མ་འོངས་པའི་གནས་བབ་ང་ཚོས་ད་ལྟ་ལྟ་བ་ཡིན་ན་ཆུ་རགས་མང་རུ་མང་རུ་འགྲོ་ཡ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་དུས། ཆུ་རགས་མང་རུ་འགྲོ་བ་ཙམ་མ་ཟད་སྔས་མ་ལྟ་བུ་མ་ཡིན་པ། སྔས་མ་ཡིན་ན་ཆུ་རགས་ཆེ་ཆུང་རང་འགྲིག་མང་པོ་ཞིག་ཡོང་གི་ཡོད། ད་དེང་སང་ལྟ་བུ་ཡིན་ན་ཆུ་རགས་དཔེ་ཆེན་པོ་རྐྱང་རྐྱང་ཞིག་བརྒྱབ་ཡོང་ཡ་དེ་འདྲ་ཞིག་ཡོང་གི་འདུག་དེ་བྱས་ཏེ་ད་མ་འོངས་པ་དམིགས་བསལ་ད་ལྟ་ཡར་ཀླུང་གཙང་པོའི་སྒང་ལ་ཆུ་རགས་མང་པོ་ཞིག་རྒྱག་ཡག་གི་འཆར་གཞི་ཡོད་པ་རེད། ད་ག་ནང་བཞིན་ཆུ་བོ་གཞན་དང་གཞན་མང་པོ་ཞིག་ཆུ་རགས་ཆེན་པོ་རྒྱག་ཡག་གི་འཆར་གཞི་ཡོད་རེད་རྒྱ་ནག་གི། དེ་བྱས་ཏེ་དེ་གི་མ་འོངས་པའི་གནས་བབ་དེ་ཧ་ལས་ཀྱི་བོད་དང་བོད་ཆུ་བོ་འགྲོ་ས་གཤམ་གྱི་རྒྱལ་ཁབ་དེ་ཚོ་ལ་ཡང་ཉེན་ཁ་འཕྲད་ཡིན་པ། དཔེར་ན་ད་བོད་ལ་ཉེན་ཁ་ག་རེ་འཕྲད་ཀྱི་ཟེར་ཡ་དེ་རེད་བ། གནས་བབ་སྒང་ལ་ཆུ་རགས་ཆེན་པོ་དེ་རིགས་བརྒྱབ་པ་ཡིན་ན་ད་གིན་གོང་དུ་བདེ་ཆེན་ལགས་གསུངས་པ་ནང་བཞིན་རེད། ཆུ་རགས་ཆེན་པོ་དེ་རིགས་བརྒྱབ་པ་ཡིན་ན་བོད་ཀྱི་ས་ཆ་དེ་གི་ཆོག་གི་རེད་དང་མ་རེད་ཟེར་ཡ་དེ་རེད། སྤྱིར་བཏང་འཛམ་གླིང་ས་ཆ་ཚང་མ་ལ་ཆུ་རགས་རྒྱབ་ཀྱི་ཡོད་རེད། ཆུ་རགས་བརྒྱབ་པ་ཙམ་གྱིས་སྐྱོན་རེད་དང་མ་རེད་ཟེར་ན་ཡང་སྐྱོན་རེད་ཟེར་ན་བཤད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ས་ཆ་གི་དེའི་གནས་བབ་ལྟ་ཡོང་དུས་བོད་མཐོ་སྒང་ལ་ཆུ་རགས་ཆེན་པོ་ཞིག་བརྒྱབ་པ་ཡིན་ན་ཨ་ནི་ཆུ་རགས་ཀྱི་སྐྱོན་བྱས་ནས་ས་ཡོམ་རྒྱུག་ཡ། ཡང་ན་ས་ཡོམ་རྒྱུག་བྱུང་ན་ཨ་ནི་ཆུ་རགས་འཐོར་ཡ། ལོ་རྒྱུས་ནང་ལ་འདས་པའི་ལོ་རྒྱུས་ནང་ལ་དེ་འདྲ་བྱུང་བསྡད་པ་ད་གིན་བདེ་ཆེན་ལགས་གསུངས་པ་ནང་བཞིན་རེད། ཨ་ནི་ཡང་བོད་ལ་ས་ཡོམ་མང་པོ་རྒྱུག་ཡོད་པ་གསལ་པོ་གསལ་རྐྱང་རེད། དཔེར་ན་ཕྱི་ལོ་1950་ལ་བོད་ནང་ལ་འཛམ་གླིང་ནང་གི་ས་ཡོམ་ཆེ་ཤོས་10་ནང་གི་གཅིག་དེ་བོད་ལ་བྱུང་ཡ་རེད། ཚེག་8་དང་6་བྱས་པ་ཞིག་ཧ་ལས་ཤུགས་ཆེན་པོ། དེ་ལྟ་བུ་གི་ས་ཡོམ་ཞིག་བྱུང་བ་ཡིན་ན། བོད་ཀྱི་ཆུ་རགས་ཆེན་པོ་དེ་འདྲ་ཞིག་འཐོར་སོང་ཡིན་ན་དེ་གི་གཤམ་རྒྱལ་ཁབ་མང་པོ་ཞིག་ལ་རང་ཤུགས་ཤུགས་རྐྱེན་ཆེན་པོ་ཐེབས་ཡ་ཡིན་པ་གསལ་པོ་གསལ་རྐྱང་རེད། ཡང་ད་རྒྱ་ནག་གཞུང་གིས་ཆུ་རགས་ཆེན་པོ་དེ་མུ་མཐུད་ནས་རྒྱག་བསྡད་ཡ་དེ་ག་རེ་བྱས་ནས་ཡོང་གི་ཡོད་ཟེར་ན། བོད་ཀྱི་ས་ཆ་མང་པོ་ཞིག་ད་ལྟ་དེ་བྱེད་ཀྱི་ཡོད་ར། གྲོང་ཁྱེར་ལ་བསྒྱུར་ཡོང་གི་ཡོད་རེད། གྲོང་ཁྱེར་ལ་བསྒྱུར་ཡོང་དུས་གྲོང་ཁྱེར་ལ་བསྒྱུར་བའི་ནང་བཞིན་གྱི་གློག་ནུས་པ་མང་པོ་ཞིག་དགོས་ཀྱི་ཡོད་དེ། ཁོང་ཚོས་ཀྱི་དེ་བེད་སྤྱོད་བཏང་ནས་ཡང་ཕྱོགས་གཞན་ཞིག་ནས་རྒྱ་ནག་ད་གིན་གོང་དུ་ཞུས་པ་ནང་བཞིན་རེད། རྒྱ་ནག་ནང་ལོགས་ལ་བར་སྣང་ལ་དུ་བ་བཏང་ཡ་ཉུང་རུ་བཏང་དགོས་ཀྱི་ཡོད་ཙང་། ད་ལྟ་གནམ་གཤིས་འགྱུར་ལྡོག་གི་གྲོས་ཆོད་དེ་བཞག་ཚར་ཡིན་ཙང་། དེ་ལ་གུན་གསབ་བྱེད་ཡ་ཆེད་དུ་ད་ཆུ་རགས་མང་རྒྱག་ཡ་དང་ཨ་ནི་བོད་ནང་ཆུ་རགས་རྒྱག་ཙང་བརྒྱབ་ནས་དེ་གི་གློག་དང་ནུས་པ་མང་ཆེ་བ་དེ་རྒྱ་ནག་གི་ཤར་ཕྱོགས་གྲོང་ཁྱེར་ཁག་ལ་འཐེན་འགྲོ་ཡ། དེ་བྱས་ཏེ་ད་དཔེ་དོ་སྣང་ཡག་པོ་སྤྲད་པ་ཡིན་ན་ཆུ་རགས་ཆེན་པོ་ཞིག་བསྡད་ཡོད་རེད། ཡིན་ན་དེའི་ཉེ་འགྲམ་ལ་ཡོད་མཁན་གྱི་གྲོང་གསེབ་དང་གྲོང་པ་མང་པོ་ཞིག་ལ་གློག་ཡོད་མ་རེད། དེ་བྱས་ཏེ་ཆུ་རགས་མང་པོ་ཞིག་གི་ཐད་ཀར་ཡང་མི་མང་ལ་ཡང་ཕན་གྱི་མེད་པ། དེ་གི་ཆུ་མང་ཆེ་བ་དེ་རྒྱ་ནག་ས་ཁུལ་ལ་འགྲོ་གི་ཡོད་པ། ཡང་ཆུ་རགས་ད་ལྟ་རྒྱ་ནག་གཞུང་ནང་ལ་ཆུ་རགས་རྒྱག་གི་ཚོང་པ་ཆེན་པོ་བར་ལ་འགྲན་བསྡུར་ཞུ་གི་ཡོད་ཟེར་གི་འདུག་དེ་ཡིན་དུས་ཡང་ཚོང་པ་ཆེ་ཡ་ཆེ་ཡ་གི་ཆུ་རགས་རྒྱག་ཡ་ལ་འགྲན་བསྡུར་བྱས། ཆུ་རགས་རྒྱག་ཡ་རག་ན་དེ་ནང་བཞིན་གྱི་དཔལ་འབྱོར་ཆེན་པོ་པེ་ཤག་ཕོན་ཆེན་པོ་ཞིག་ཁེ་ཕན་རག་པ། དེ་པེ་ཤག་དེ་གིས་ནི་གཞུང་གི་མི་དང་ཚོང་པ་བར་ལ་སྐུ་མགྲོན་བྱས་ནས་ཡང་ཁེ་བཟང་རག་གི་ཡོད་པ། དེ་འདྲ་བྱས་ནས་མ་འོངས་པའི་གནས་བབ་ལ་ཆུ་རགས་དེ་མང་རུ་མང་རུ་འགྲོ་གི་ཡོད་པ་གསལ་པོ་གསལ་རྐྱང་། དེ་ནི་ད་ང་ཚོས་ཀྱི་ཆུ་རགས་དེ་འདྲ་ཞིག་བརྒྱབ་པ་ཡིན་ན་དེ་གི་ཉེན་ཁ་དེ་ཚོ་གསལ་བཤད་བྱེད་དགོས་ཀྱི་ཡོད་པ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཤག་བསྟན་པ་ལགས་ཐུགས་རྗེ་གནང་། ཐེངས་འདི་ང་ཚོ་རེས་གཟའ་པ་སངས་དྲ་བརྙན་གླེང་སྟེགས་ལས་རིམ་ད་ག་མཇུག་སྒྲིལ་གྱིས། ད་རིང་གི་ང་ཚོ་ད་བརྗོད་གཞི་གཙོ་བོ་བོད་ནང་ནས་རྒྱ་གཞུང་གིས་ད་རྒྱུག་ཆུ་ཁག་ལ་ཆུ་རགས་བརྒྱབ་པའི་འདི་གི་བོད་ཀྱི་ས་ཁུལ་ནང་ལོགས་དང་ཨ་ནི་ཨེ་ཤི་ཡ་གི་ཡུལ་གྲུ་ཁག་མང་པོ་ཞིག་ནང་ལོགས་ད་རྐྱེན་ག་འདྲ་རོ་ཞིག་འཕྲད་ཀྱི་ཡོད་འདི་དང་འབྲེལ་བའི་སྐོར་ལ་ང་ཚོ་བགྲོ་གླེང་ཞུས་ཚར་བ་ཡིན། བགྲོ་གླེང་གི་ལས་རིམ་ནང་མཉམ་ཞུགས་གནང་མཁན་བོད་མིའི་སྒྲིག་འཛུགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་གི་ཉམས་ཞིབ་པ་བསྟན་པ་རྒྱལ་མཚན་ལགས་དང་བདེ་ཆེན་དཔལ་མོ་ལགས་དེ་ཕེབས་ཡོད། རྣམ་པ་གཉིས་ལ་ང་ཚོ་ད་རེས་ལས་རིམ་ལ་ད་ཕེབས་པ་དེར་ཐུགས་རྗེ་གནང་ཞུ་གི་ཡིན། བཀའ་དྲིན་ཆེ། Know more about Tibet and its issues. Watch panel discussion hosted by our moderators, covering Tibetan issues, social, educational, political, cultural. You can also watch it on our website, www.tibetonline.tv.